ལོ་གསར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཕེབས་དང་། ད་ལྟ་ལོ་གསར་ཡིན་ཙང་དུག་ལོག་གོང་ཁེ་པོ་ཡོད་ད། ཨ་ལས། བྱས་ན་ཏག་ཏག་རེད། ཨ་ནི་སྤུ་གུ་ལ་ཡང་དུག་ལོག་ཁ་ཤས་ཉོ་ཡི་ཡིན། ཁྱེད་རང་ལ་བུ་དང་བུ་མོ་གཉིས་ཀའི་དུག་ལོག་ཡོད་པས། ཡོད་ཡོད། བུ་དང་བུ་མོ་གཉིས་ཀ་དུག་ལོག་ཡོད། འདི་ཚོ་ཚང་མ་བུའི་དུག་ལོག་རེད། བུ་མོ་དང་སྤུ་གུའི་དུག་ལོག་ཐོག་ཁ་ལ་ཡོད་རེད། ཨ་ལས། ཐུགས་རྗེ་ཆེ། ཨ་ནི་ངས་གཅིག་ལྟའོ། ཡ་ཡ། ཨ་ནི་རོགས་པ་དགོས་ན་ལབ་པ། ཨོ། ཅོ་ལགས། ལྷམ་གོག་ནག་པོ་འདི་ལ་སྒོར་མོ་ག་ཚོད་རེད། སྤྱིར་བཏང་ལྷམ་གོག་ཆ་གཅིག་ལ་སྒོར་མོ་100་རེད། ཡིན་ནའི་ད་ལྟ་གོང་ཕྱེད་ཀ་བཅག་ནས་སྒོར་མོ་50་རེད། ཨ་ལས། ཨ་ནི་ལྷམ་གོག་སྔོན་པོ་འདི་ལ་ག་ཚོད་རེད། གཉིས་ཀ་གོང་གཅིག་པ་རེད། ཚོད་ལྟ་གཅིག་བྱས་དང་། ཆེ་ཆུང་དང་ཚོན་མདོག་འདྲ་མི་འདྲ་རག་གི་རེད། ལྷམ་གོག་དེ་ཚོ་ཚང་མ་ཡུ་རོབ་ནས་རེད། རྒྱུ་ཆ་དཔེ་ཡག་པོ་ཡོད་རེད། ཨ་ལས། ཨ་ནི་སྤུ་གུའི་སྟོད་ཐུང་དམར་པོ་དེ་ལ་ག་ཚོད་རེད། ཨོ། སྟོད་ཐུང་འདི་ལ་སྒོར་མོ་30་རེད། ཚོད་ལྟ་གཅིག་བྱས་དང་། ཆེ་ཆུང་ཏག་ཏག་རེད་འདུག་གས། ཆེ་ཆུང་འགྲིག་གི་འདུག་ཨོ། གོས་ཐུང་འདི་ལ་སྒོར་མོ་ག་ཚོད་རེད། ཚོན་མདོག་སྔོན་པོ་རག་གི་རེད་པས། གོས་ཐུང་འདི་ལ་སྒོར་མོ་50་རེད། ཚོན་མདོག་སྔོན་པོ་འདི་རེད། ལྟོས་དང་། ཨ་ལས། ཚོན་མདོག་འདི་ཡག་པོ་འདུག་ཨོ། རྐང་གཟུགས་ཡོད་རེད་པས། ག་པར་ཡོད་རེད། རྐང་གཟུགས་ཕ་གིའི་རྒྱབ་ལ་ཡོད་རེད། ཨོ། མཐུག་པོ་དང་སྲབ་སྲབ་གཉིས་ཀ་ཡོད་རེད། རྐང་གཟུགས་དེ་ཚོ་ལ་གོང་ག་ཚོད་རེད། ཨོ། རྐང་གཟུགས་ཆག་པ་གཅིག་ལ་སྒོར་མོ་5་རེད། ཡིན་ནའི་རྐང་རེ་རེ་ལ་སྒོར་མོ་2་རེད། ཨ་ལས། ཆག་པ་གཅིག་ནང་རྐང་གཟུགས་ག་ཚོད་ཡོད་རེད། ཨོ། རྐང་གཟུགས་ཆག་པ་གཅིག་ནང་ཆ་ལྔ་ཡོད་རེད། ཨ་ལས། ཨ་ནི་ཆག་པ་གཉིས་ཉོ་ཡི་ཡིན། རེད་རེད། ད་ལྟ་གོང་ཁེ་པོ་རེད། ཨ་ནི་གཞན་པ་གས་དགོས་པས། གཞན་པ་གས་དགོས་མེད། ཐུགས་རྗེ་ཆེ། ད་འགྲིག་སོང་། སྒོར་མོ་ག་ཚོད་རེད། ལགས་སོ། ཨོ། གོས་ཐུང་གཅིག་བྱས། སྟོད་ཐུང་གཅིག་བྱས། རྐང་གཟུགས་ཆག་པ་གཉིས་བྱས། ཨ་ནི་ལྷམ་གོག་ཆ་གཅིག་རེད་བ། རེད་རེད། ཁྱོན་བསྡོམས་སྒོར་མོ་ག་ཚོད་རེད། ཨོ། ཁྱོན་བསྡོམས་སྒོར་མོ་140་རེད། ལགས་སོ། ཐུགས་རྗེ་ཆེ། ཨ་ནི་རྗེས་ལ་མཇལ་ཡོང་། འོ་ལགས་སོ། ཐུགས་རྗེ་ཆེ། ག་ལེར་ཕེབས་གོ།